དེ་རིང་དྲ་རྒྱ་ནང་ལ་སྐད་ཆ་ཕྲན་བུ་ཅིག་བཤད་དགོས་དྲན་ཡོད། ད་དེ་ཚན་རིག་གི་བསླབ་དེབ་དང་འབྲེལ་བའི་དྲི་བ་ཁ་ཤས་ཅིག་རེད། ད་དེ་ངས་དྲི་བ་དེ་གི་ལན་ཏག་ཏག་འགྲོ་ཡོད་ན་འདྲ་མེད་ན་འདྲ། དྲ་རྒྱ་ནང་བཞག་ཡ་ཡིན། ད་འདི་བཞག་ཡ་དེ་སོ་སོ་ལ་ཤོག་ཅིག་ནས་ཀྱི་གནས་སྟངས་མང་པོ་ཅིག་ལ་རྨོངས་བསྡད་ཡོད་སོང་ཙང་དེ་ཡར་རྒྱས་གཏོང་ཡ་གི་ཐབས་ལམ་ཟེར་ན་འདྲ་མི་འདུག་དྲན་པ་མི་བརྗེད་པའི་ཐབས་ཅིག་ཆགས་བསྡད་ཡོད་རེད། ནས་ད་གཞན་དག་གིས་དེ་བཞག་བཞག་དེ་གཞན་དག་གིས་མཐོང་ན་ཡང་། བལྟས་པ་ཡིན་ན་ཡང་འདི་དགག་བྱ་ཟེར་མཁན་མེད། དེ་གཞན་དག་ལ་ཅིག་ཕན་ཅི་ཟེར་ན་ཐོགས་སྲིད་པ་རེད། གཙོ་བོ་ཕན་ཐོགས་ལས་ཀྱི་ཁོ་ཅིག་ཚད་ལྡན་ཅིག་བཤད་ཡ་ཡོད་དགོས་རེད་བ། དེ་འདྲ་ཅིག་དམིགས་བསལ་གྱི་མེད་སོང་ཙང་། དེ་འདྲ་ཅིག་གི་རེ་བ་དེ་ཙམ་བྱེད་ཀྱི་མེད། དེ་འདྲ་ཡིན་དུས་ད་རྩ་བའི་གི་ཆ་ནས་ང་ཚོ་ད་ནུབ་ཕྱོགས་པའི་ཅིག་ཚན་རིག་པ་དེ་ཚོ་གི་བཤད་སྟངས་ཟེར་ན་འདྲ་མི་འདུག་ལབ་སྟངས་དེ་ལ། ང་ཚོ་མི་ཕྲན་དེ་ཤེས་པ་ཡིན་ན་རེད་བ། མི་ཕྲན་དེ་ཤེས་པ་ཡིན་ན་ད་ནི་བཙོན་ཁང་ནང་ལ་འགྲོ་དགོས་ཡ་དང་། དེ་འདྲ་ཅིག་ད་ཁྲིམས་ཤེས་པ་ཡིན་ན་དེ་འདྲ་ཅིག་ཆགས་ཀྱི་རེད་བ། དེ་ལྷ་ཡི་ཁྲིམས་ཤེས་པ་ཡིན་ན་ད་ཅིག་ནུབ་ཕྱོགས་ཀྱི་ལྷ་འདོད་མཁན་གྱི་ལྟ་གྲུབ་ཅན་གྱི་དེ་བཞིན་བཤད་སྟངས་རེད་བ། ལྷ་ཁྲིམས་ཤེས་པ་ཡིན་ན་དེ་ངན་སོང་དུ་སྐྱེ་དགོས་རེད་ཟེར་འདྲ་བོ་དང་དམྱལ་བ་འགྲོ་དགོས་རེད་ཟེར་འདྲ་བོ་དང་དེ་འདྲ་ལབ་དགོས་རེད། དེ་འདྲ་ཡ་དེ་ཚན་རིག་པའི་ལྟ་གྲུབ་དེ་ནས་ལྷག་པར་དུ་ཡང་དངོས་ཁམས་ཚན་རིག་ནང་ནས་བྱུང་བསྡད་འཇོག་གི་ལྟ་གྲུབ་དེ་མར་ཤེས་ཐུབ་པ་ཡིན་ན་དེ་ནས་འཛམ་གླིང་གི་ནས་ནོ་བེལ་གཟེངས་རྟགས་དེ་འདྲ་ཅིག་རག་གི་རེད། དེ་འདྲ་ཅིག་བཤད་རྒྱུ་ཟེར་ན་འདྲ་མི་འདུག་བཤད་སྲོལ་ཡོད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་སོ་སོ་གི་བཤད་པ་དེ་ལ་གཞན་དག་གིས་དེ་ལ་འཁྲུལ་བ་སྒྲུབ་ཟེར་ན་འདྲ་མི་འདུག་དེ་ལ་ཅིག་བཅོས་བསྒྱུར་ཅིག་གཏོང་པ་ཡིན་ན་ལེགས་སྐྱེས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདིར་བཤད་པ་དེ་གས་ལ་ཡང་ཁོ་སྐྱོན་བརྗོད་ཟེར་ན་འདྲ་མི་འདུག་ལེགས་བཅོས་ཟེར་ན་འདྲ་མི་འདུག་དེ་གས་ད་ལྟ་ཅིག་དྲ་རྒྱ་དང་འཕྲུལ་ཆས་ཀྱི་དུས་རབས། འཛམ་གླིང་དྲ་རྒྱ་གི་དུས་རབས་ང་ཚོ་གོ་ལ་གཅིག་གྱུར་ཆགས་བསྡད་ཡོད་དེ། དེ་གི་ཧ་ཅང་གི་ད་ཕན་ཐོགས་ཆེན་པོ་ཅིག་འདུག་དྲན་བསྡད་ཀྱི་ཡོད། དེ་འདྲའི་བསམ་ནས་ལན་ཕྲན་བུ་ཅིག་འདུག་ཟེར་ནས་བཞག་གི་ཡོད། དེ་འདྲ་ཡིན་དུས་ནུས་པ་ཟེར་བ་དེ་ད་བེམ་པོ་ངོ་བོ་འགྲོ་ཡ་ཡོད་རེད་གི་ཡོད་མ་རེད། བེམ་པོ་ཟེར་བ་དེ་ནུས་པ་ངོ་བོ་འགྲོ་ཡ་ཡོད་རེད་གི་ཡོད་མ་རེད། ད་དེ་ལ་དྲི་བ་དེ་རེད། དེ་དྲི་བ་དེ་ལ་ད་ལན་ག་འདྲ་ཅིག་འཁོར་ས་རེད། དེ་ནས་བེམ་པོ་དེ་ནུས་པ་ངོ་བོ་ལ་ག་འདྲས་ཅིག་འགྲོ་གི་ཡོད་རེད་ཟེར་གྱི་འོང་དེ། འགྲོ་ཡ་ཡོད་རེད་གི་ཡོད་མ་རེད་ཟེར་གྱི་འོང་དེ་ཡོད་གི་རེད་ཟེར་ད་གོང་ད་ལན་རྒྱག་གི་རེད། དེ་འདྲ་ཡིན་དེ། ད་བེམ་པོ་དེ་བེམ་གཟུགས་དེ་ནུས་པ་ངོ་བོ་ག་འདྲས་ཅིག་འགྲོ་གི་རེད་ཟེར་ད་འགྲོ་ན་འགྲོ་སྟངས་དེ་ཤེས་དགོས་རེད་བ། དེ་འདྲ་ཡིན་དེ་དཔེར་ན། གཏེར་དེ་འདྲ་ཅིག་ག་གི་འོང་དེ་རྡུལ་ཕྲན་མཚོན་ཆ་འདྲ་ཅིག་བཟོ་གི་འོང་དེ་གཏེར་དེ་མང་པོ་ཅིག་ག་ནས་དེ་ནས་ནུས་པ་ངོ་བོ་ཆགས་ནས་དེ་ནས། ད་རང་བྱུང་གོ་ལ་མང་པོ་ཅིག་གཏོར་བཤིག་གཏོང་གི་ཡོད་རེད་བ། ད་དེ་འདྲའི་གི་ད་དཔེ་མཚོན་གྱི་སྟེང་ནས་གཏེར་རྡུལ་དེ་ནུས་པའི་ངོ་བོ་འགྲོ་ཡ་དང་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་གི་ཡང་ཉི་མ་གི་འོད་དེ་ཅིག་མར་གོ་ལ་ལ་ཕོག་བྱུང་སྟེ། ད་ཉི་མ་གི་འོད་ལ་བརྟེན་ནས་ང་ཚོ་ནུས་པ་མང་པོ་ཅིག་རག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དེ་དེ་ཡང་ད་ཉི་མ་འོད་ནང་གི་དེ་ནི་གཏེར་རྡུལ་ཟེར་ན་འདྲ་མི་འདུག་རྡུལ་ཕྲན་མང་པོ་ཅིག་ནུས་པའི་ངོ་བོར་ཆགས་ནས་མར་ང་ཚོ་ལ་ཅིག་ཉི་མ་གི་འོད་ནས་རག་བསྡད་ཡ་ནུས་པ་མང་པོ་ཅིག་ཐོབ་བསྡད་ཡ་དེ་གའི་གང་ག་ལོག་དེ་ད་བེམ་པོ་གཟུགས། བེམ་པོ། ནུས་པའི་ངོ་བོ་དེ་ནས་འགྲོ་བའི་གི་དཔེ་མཚོན་ཟེར་ན་འདྲ་མི་འདུག་དེ་འདྲ་ཅིག་ཏན་ཏན་ཆགས་འདུག་བསམ་བསམ་འདྲ་ཅིག་རེད། ད་ནུས་པ་དེ་བེམ་པོའི་ངོ་བོ་ཕར་ག་འདྲ་ཅིག་འགྲོ་གི་རེད་ཟེར་ཡང་བསམ་བློ་ཅིག་གཏོང་བ་རེད་བ། ད་དེ་ནུས་པ་དེ་བེམ་པོའི་ངོ་བོ་འགྲོ་སྟངས་དེ་ག་འདྲ་རེད་ཟེར་ཡོང་དུས་དེ་ལ་ད་ནུས་པ་དེ་བེམ་པོའི་ངོ་བོ་འགྲོ་སྟངས་ཟེར་ན་འདྲ་མི་འདུག་ད་འགྲོ་ཚུལ་དེ་དཔེར་ན་འཇིག་རྟེན་རྒྱ་སྐྱེད། འཇིག་རྟེན་རྒྱ་སྐྱེད་ཟེར་ཡོང་དུས་དེ་ནས་ད་གས་འཐོར་ཆེན་པོ་ད་ག་ཡོང་རེད་བ། སྐབས་དེ་དུས་ད་འཇིག་རྟེན་གྱི་ཁམས་ལ་ད་བར་སྣང་སྟོང་པ་ཟེར་ན་འདྲ་མི་འདུག་སྐབས་དེ་དུས་ད་བར་སྣང་དབྱིངས། སྟོང་སང་གི་དབྱིངས་ལ་དེ་ནས་བེམ་པོ་དང་ནུས་པ། ལྷག་པར་དུ་ད་ནུས་པ་དེ་མར་ཚོགས་ཀྱི་ད་ བསྡམས་ཟེར་ན་འདྲ་མི་འདུག་ད། མར་རུབ་ཀྱི་འོང་དུས་སྐབས་དེ་དུས་དེ་ནི་ཧ་ཅང་གི་ཚགས་དམ་པོ་བྱས་ནས་དེ་ནས་ཕ་རོལ་གྱི་ལ་གནས་མ་ཐུབ་པ་བྱས་ནས་དེ་ནས་ག་ཡོང་དགོས་རེད་ཟེར། འཐོར་ཡོང་དགོས་རེད་ཟེར། འོ་སྐབས་དེ་དུས་ད་དགུ་ཚིགས་ཟེར་ན་འདྲ་མི་འདུག་དེ་ནས་གཟའ་སྐར་མང་པོ་ཅིག་ད་གས་འཐོར། ནུས་པ་དེ་ལ་འཆི་ཡོང་བ་འདྲ་ཅིག་དེ་འདྲའི་གནས་སྟངས་བྱུང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་བལྟས་ནས་དེ་ནས་ནུས་པ་མང་པོ་ཞིག་བྱུང་སྟེ་དེ་ལ་བརྟེན་ནས་དེ་ནས་གཟའ་སྐར་དང་དགུ་ཚིགས་མང་པོ་ཅིག་འཐོར་གྱི་འོང་དུས་དེ་ནས་ནུས་པ་དེ་གང་ལྟར་གཟུགས་ཅན་གྱི་དངོས་པོ་བེམ་པོ་དེ་ནས་དགུ་ཚིགས་དེ་ཚོ་ངོ་བོ་འགྲོ་བ། གཟའ་སྐར་གྱི་ངོ་བོ་འགྲོ་བ། དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་དེ་འདྲ་གི་བཤད་པ་ལ་བརྟེན་ནས་གང་ལྟར་ནུས་པ་དེ་ཕན་ཚུན་ངོ་བོ་འགྲོ་ཡ་འདྲ་ཅིག་དེ་འདྲ་ཅིག་གོ་ཐུབ་པ་འདྲ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་དུས། ནུས་པ་དེ་བེམ་པོ་ངོ་བོ་འགྲོ་སྟངས་འདུག་སེ་བྱས་ནས་ཆགས་བསྡད་བཞག་ཡང་དག་ཅིག་ལ་ད་སངས་རྒྱས་དངོས་ཁམས་ཚན་རིག་དང་དེ་ནས་ཚད་རྡུལ་དངོས་ཁམས་ཚན་རིག་གཉིས་ཀྱི་ཁྱད་པར་འདྲ་མ་སོང་ན་ག་འདྲ་རེད་ཟེར། དེ་རེད། དེ་འདྲ་ཡིན་དུས་ད་སངས་རྒྱས་དངོས་ཁམས་ཚན་རིག་ཟེར་གྱི་འོང་དུས་རྩ་བའི་གི་ཆ་ནས་ད་རྡུལ་རགས་པ། དེ་ཡི་གི་ད་འགྱུར་འགྲོས་ཀྱི་སྟེང་ནས་འགྲེལ་བཤད་རྒྱག་ཡོང་དུས་ད་འཛམ་གླིང་གི་འཕྲུལ་རིག་མང་པོ་ཅིག་དེའི་སྟེང་ནས་བཟོ་སྐྲུན་ཟེར་ཡ་ལ་སོགས་པ་དེ་འདྲ་བྱུང་བསྡད་ཡོད་རེད། ཚད་རྡུལ་དངོས་ཁམས་ཚན་རིག་ཟེར་ཡོང་དུས་ད་སངས་རྒྱས་དངོས་ཁམས་ཚན་རིག་ལྟར་མ་ཡིན་པ་རེད་བ། ད་དཔེར་ན་རྡུལ་ཧ་ཅང་གི་ཕྲ་མོ་གི་སྟེང་ལ་བབས་ཡོང་དུས་དེ་ལ་ད་སངས་རྒྱས་དངོས་ཁམས་ཚན་རིག་གི་འགྲེལ་བཤད་རྒྱག་དེ། དེ་བརླག་འགྲོ་ཡ་དང་ཕལ་ཆེར་ཅིག་རྒྱག་མི་ཐུབ་ཚུལ་འདྲ་ཅིག་ཟེར་དགོས་རེད་བ། སངས་རྒྱས་དངོས་ཁམས་ཚན་རིག་ནང་ནས་ཀྱི་ཕྲན་ཕལ་ཆེ་བ་དེ་རང་བཞིན་གྱིས་ཞིག་འགྲོ་ཡ། དེ་འདྲ་གི་སྐབས་ལ་སླེབས་ཡོང་དུས་དེ་ནི་ཚད་རྡུལ་དངོས་ཁམས་ཚན་རིག་གི་བེད་སྤྱོད་བྱེད་ཐུབ་ཡ་དང་། ཁོ་སངས་རྒྱས་དངོས་ཁམས་ཚན་རིག་ལས་ཀྱང་ཁོ་ལ་ཟེར་དགོས་ར་དམིགས་བསལ་གྱི་དེ་ནས། ནུས་པར་མ་འདྲ་བ་སྟེང་ནས་ད་འགྲེལ་བཤད་བསྟན་ཡ་ཡོང་ཆོག་དཔེར་ན་ཁོ་རུ་ད་ག་རེ་ཅིག་ཤེས་པ་ཡིན་ན་ད་ཤེས་པ་ཕར་སྣང་ཚུལ་ནང་བཞིན་དེ་ནས་དོན་ལ་མ་གནས་པར་སྒྲུབ་ཐུབ་ཡ་ལ་སོགས་པ་གང་ལྟར་ཀྱི་ཧ་ཅང་ཕྲ་མོ་ཕྲ་མོ་གི་སྒང་ལ་བབས་འགྲོ་ཡ་འདྲ། དེ་ནས་འགའ་འགའ་ཅིག་ཡོང་སྟེ་རྦད་དེ་ཅིག་གཅེས་པར་བརྩི་བའི་གཞི་ཟེར་ན་འདྲ་མ་གཏོགས་རྡུལ་ཕྲ་མོ་ཕྲ་མོ་དང་ཕར་ཅིག་ཡོང་སྟེ་ཕ་རོལ་ཅིག་ནས་བརླག་འགྲོ་ཡ་ལ་སོགས་པ། དེ་འདྲའི་གི་ཚུལ་འདྲ་ཅིག་ལ་བདེ་བ་དེ་འདྲ་ཅིག་རེད་ཀྱང་ལྷག་པར་དུ་ཡང་ད་ཚད་རྡུལ་ཟེར་ཡོང་དུས་ཚད་རྡུལ་དངོས་ཁམས་ཚན་རིག་ཟེར་རྡུལ་ཕྲན་འདྲ་ཅིག་ཡིན་པ་ཡིན་ན་རེད་བ། ཁོ་དེ་ལ་འཇལ་ཚད་ཟེར་ན་འདྲ་མི་འདུག་ཁོ་ཚད་གཞི་ངེས་ཅན་གྱི་ཅིག་གི་སྟེང་ནས་གཏན་ལ་ཕབ་ཡ། དཔེར་ན། ཨང་གྲངས་འདྲ་ཅིག་ཡིན་པ་ཡིན་ན། དེ་ནས་གཅིག་དེ། ཚེག་ལྔ་ཟེར་བ་འདྲ་བོ་དང་། དེ་ནས་དེ་གི་གས་མེད་རེད། ཁོ་ཨང་གྲངས་ཡིན་ན་100ཡིན་ན་100། 1000ཡིན་ན་1000ཟེར་ད་ག་རང་ཚད་གཞི་ངེས་ཅན་རེད་བ། བདུན་དེ་ཚེག་དྲུག་བདུན་ཟེར་བ་འདྲ་བོ་དང་། དེ་འདྲ་བྱས་ན་ཡང་མེད་པ་བྱས་ན་ཁོ་རང་གི་དེ་ནས་ཧྲིལ་པོ་ཚད་གཞི་ཏག་ཏག་ངེས་ཅན་གྱི་སྟེང་ནས་འགྲོ་བདེ་བ་རེད་ཅིག་ལ། དེ་ནས་ཚད་རྡུལ་དངོས་ཁམས་ཚན་རིག་ཟེར་ནས་གང་ལྟར་དེ་འདྲའི་འདྲ་ཅིག་པ་ཤེས་བདེ་བ་འདྲ་ཅིག་དེ་སྟེང་ནས་ད་གང་ལྟར་གཞི་དངོས་པོ་ཕྲ་མོ་ཅིག་གང་སླེབས་བྱུང་དུས་ཁོ་གཉིས་ལ་དེ་ནས་དཔྱད་པ་ཕྲ་རགས་སྒོ་ནས་སླེབས་བདེ་བ་འདྲ་ཅིག་དེ་འདྲའི་གི་སྟེང་ནས་ད་སངས་རྒྱས་དངོས་ཁམས་ཚན་རིག་དང་ཚད་རྡུལ་དངོས་ཁམས་ཚན་རིག་གཉིས་ཀྱི་ཁྱད་པར་སླེབས་བདེ་བ་འདྲ་ཅིག་དེ་ཡ་ད་བྱེ་བྲག་ནས་མང་པོ་ཞེ་དྲག་ཅིག་དེ་འདྲ་ཡོད་ཀྱི་རེད་དྲན་བསྡད་ཡོད་དེ་དེ་འདྲ་ཡོད་པ་རེད། དེ་ནས་ད་དྲི་བ་གསུམ་པ་ན་ཟེར་ན་འདྲ་མི་འདུག་དེ་ལ་སྤྱི་ཡི་ལྟོས་གྲུབ་དང་དམིགས་བསལ་ལྟོས་གྲུབ་ཟེར་གྱི་ཡོད་རེད་བ། སྤྱི་ཡི་ལྟོས་གྲུབ་དང་དམིགས་བསལ་གྱི་ལྟོས་གྲུབ་གཉིས་ལ་ཁྱད་པར་ག་འདྲ་ཅིག་ཡོད་ན་བསམ་བསམ་འདྲ་ཅིག་ད་དེ་ག་འདྲ་རེད་ཟེར་ད་གང་ལྟར་དེ་རེད་འདུག་བ། དེ་འདྲ་ཡིན་དུས་ད་སྤྱི་ཡི་གི་ལྟོས་གྲུབ་དང་དམིགས་བསལ་གྱི་ལྟོས་གྲུབ་ཀྱི་རིགས་པ་གཉིས་བར་ལ་རེད་བ། དཔེར་ན་སྤྱི་ཡི་གི་ལྟོས་གྲུབ་འདྲ་ཅིག་ཡིན་པ་ཡིན་ན། བ་ཕྱུགས་གླང་གོག་འདྲ་ཅིག་འགྲོ་བསྡད་པ་ཡོད་ན། གླང་གོག་འདྲ་ཅིག་འགྲོ་བསྡད་པ་ཡོད་པ་ཡིན་ན་ཁོ་རེད་བ། ཁོ་གལ་སྲིད་མགྱོགས་པོ་སོང་ན་འདྲ། ལྷོད་ལྷོད་བྱས་སོང་ན་འདྲ། ཡང་ན་བསྡད་བསྡད་པ་ཡིན་ན་འདྲ། ག་འདྲ་ཅིག་བྱས་པ་ཡིན་ན་དེ་བར་ལ་ཁོ་ལ་དེ་ནས་མགྱོགས་ཚད་ཅིག་ཡོད་རེད་བ། མགྱོགས་ཚད་དེ་ལ་དེ་ནས་འགྱུར་བ་གཏན་ནས་མི་འགྲོ་བ། གང་ལྟར་ཁོ་གང་ཞིག་མ་ལག་ནང་གི་དངོས་ཁམས་ཚན་རིག་གི་ཁྲིམས་ཅིག་ཡོད་རེད་བ། གང་ཞིག་མ་ལག་ནང་གི་དངོས་ཁམས་ཚན་རིག་གི་ཁྲིམས་དེ་རང་སོར་གནས་བསྡད་པ། གཅིག་པ་གཅིག་རྐྱང་གནས་བསྡད་པ། ད་དེ་འདྲའི་རིགས་ཅིག་ལ་དེ་ནས་སྤྱི་ཡི་ལྟོས་གྲུབ། སྤྱི་ཡི་ལྟོས་གྲུབ་ཀྱི་རིགས་པ་ཟེར། སྤྱི་ཡི་ལྟོས་གྲུབ་ཀྱི་རིགས་པ་ཟེར་གྱི་དེ་ཁོ་འགྲོ་བསྡད་པ་ཡིན་ན་ཡང་། དངོས་པོ་དེ་འགྲོ་བསྡད་པ་ཡིན་ན་ཡང་། ཁོ་གི་མགྱོགས་ཚད་དེ་བསྡད་བསྡད་པ་ཡིན་ན་འགྲོ། ད་འགྲོ་འདུག་གཉིས་ཀྱི་ཁྱད་པར་ཟེར་དགོས་རེད་བ། ག་འདྲ་ཅིག་སྐབས་ལ་ཡིན་ན་ཡང་དེ་ནས་མགྱོགས་ཚད་དེ་ཁྱབ་བསྡད་པ། སྤྱི་ཡི་ ལྟོས་གྲུབ་ཟེར། འཇོག་ཚུལ་དེ་གཉིས་ཀ་ལ་སྤྱི་ཡི་སྒོ་ནས་ཁྱབ་བསྡད་པ། ཁ་ཕྱོགས་ཀྱི་དེ་ནི་འགྱུར་བ་མེད་པ། འཇོག་ཚུལ་གྱི་འགྱུར་བ་མེད་པ། ཀུན་ལ་ཁྱབ་བསྡད་པ། དེ་འདྲ་ཅིག་སོང་ན་འདྲ་བསྡད་ན་འདྲ་གང་ལྟར། འགུལ་སྐྱོད་ག་ཚད་བརྒྱབ་འཕག་འཚག་ག་ཚད་སློང་ན་ཡང་། ཁོ་རང་གི་འཇོག་ཚུལ་དང་ཁ་ཕྱོགས་དེ་རང་སོ་ལ་བསྡད་བསྡད་པ། སྤྱི་ལ་ཁྱབ་བསྡད་པ་དེ་འདྲ་ཡིན་དུས་སྤྱི་ཡི་ལྟོས་གྲུབ་ཀྱི་རིགས་པ་དང་། ད་བྱེ་བྲག་ལྟོས་གྲུབ་ཀྱི་རིགས་པ་ཟེར་དེ་ལྟོས་གཞི་དེ་ལ་དཔག་པའི་དེ་ནས་ཁོ་མགྱོགས་པ་དང་། དེ་ནས་དལ་བ་དང་། དེ་འདྲ་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེ་ལ་དཔག་པའི་གི་དེ་ནས་ཁ་ཕྱོགས་བརྗེ་མོ་རྒྱག་ཡ་ཡོད་པ་དང་། འུ་ཅག་གི་དེ་ནས་མགྱོགས་ཚད་ལ་སོགས་པ་དུམ་བུ་དུམ་བུ་དུམ་བུ་བྱས་ནས་གང་ལྟར། ཁོ་ཅིག་ཡོད་རེད་པ། ད་ཅིག་མགྱོགས་པོ་འགྲོ་ཡ་ལ་སོགས་པ། དེ་བཞིན་ཡང་དེ་ནས་མགྱོགས་ཁྱད་ཟེར་བ་རེད་པ། མགྱོགས་ཁྱད་ལ་སོགས་པ་ཡང་ཁ་ཕྱོགས་བརྗེ་མོ་རྒྱག་འགྲོ་ཡ་དང་། མགྱོགས་ཁྱད་ལ་དེ་ནས་དལ་ལྷོད་ཀྱི་ཁྱད་པར་ལ་སོགས་པ་སླེབས་བསྡད་ཡ། ཏག་ཏག་ཀུན་ལ་མ་ཁྱབ་པ། ནས་ལྟོས་གཞི་དེ་དེ་ནས་ཡར་འགྲོ་ཡ་དང་མར་འཕར་ཡ་དང་ག་འདྲ་བྱས་པ་ཡིན་ན་ཡང་། དེ་ག་ནང་བཞིན་ཁ་ཕྱོགས་ཡང་བརྗེ་མོ་རྒྱག་འགྲོ་ཡ་རིགས་ཅིག་ཡོད་རེད་པ། དེ་ལ་དེ་ནས་བྱེ་བྲག་གམ་དེ་ནས་དམིགས་བསལ་ལྟོས་གྲུབ་ཀྱི་རིགས་པ་ཟེར། ཁོ་གཉིས་ཀྱི་ཁྱད་པར་དེ་དེ་འདྲའི་གི་སྟེང་ནས་བཞག་བསྡད་པ་འདྲ་ཅིག་རེད་བཞག་དེ་འདྲ་ཡིན་དེ་ད་སྤྱི་ཡི་ལྟོས་གྲུབ་རིགས་པ་ཟེར་བ་དེ་དམིགས་བསལ་ལྟོས་གྲུབ་རིགས་པ་དེ་ལ་ཁྱབ་ཆེ་བ་འདྲ་ཅིག་སྤྱི་ལ་ཁྱབ་པ་འདྲ་ཅིག་རེད་པ། དམིགས་བསལ་ལྟོས་གྲུབ་ཀྱི་རྗེས་ཀྱི་ལོ་10་གི་དེ་ནས་རྗེས་ནས་དེ་ནས་ཨའིན་སི་ཐན་གྱིས་ཁོ་གི་དེ་ནས་སྤྱི་ཡི་ལྟོས་གྲུབ་ཀྱི་རིགས་པ་དེ་གཏན་ལ་ཕབ་ནས་ད་དེ་འདྲ་འདྲ་ཅིག་བྱས་བསྡད་པ་འདྲ་ཅིག་རེད་ཤག་ད་དྲི་བ་གསུམ་པ་ཟེར་ན་འདྲ་མི་འདུག་སོ་སོ་ལ་ཡང་དོགས་པ་འདྲ་སླེབས་ཡ་དེ། ད་འཇིག་རྟེན་འདི་སྒང་ལ་མགྱོགས་ཤོས་དེ་ག་རེ་རེད་ཟེར་ད། མགྱོགས་ཤོས་དེ་ག་རེ་རེད་ཟེར་ཀྱང་དེ་འོད་རེད་ཟེར་བ་རེད་པ་ད། འོད་རེད་ཟེར་ཀྱང་དེ་ད་འོད་ལས་མགྱོགས་པ་གཅིག་ཡོད་མ་རེད་ཟེར་བ་རེད་པ་ཁོང་ད། འོད་ལས་མགྱོགས་པ་གཅིག་ཡོད་མ་རེད་ཟེར་ཀྱང་དེ། ད་འོད་ལས་མགྱོགས་པ་གཅིག་མེད་ན་གཅིག་ཀྱང་མེད་ན་འཇིག་རྟེན་རྒྱ་སྐྱེད་དེ་འོད་ལས་མགྱོགས་པ་ཟེར་ན་འདྲ་མི་འདུག་རེད་འདུག་པ། ད་དེ་ག་འདྲ་རེད་བསམ་བསམ་འདྲ་ཅིག་སོ་སོ་ལ་བློ་ཡུལ་དོགས་པ་སླེབས་སྲིད་པ་རེད་དྲན་འདུག་དེ་འདྲ་ཡིན་དུས་ད་དེ་འཇིག་རྟེན་རྒྱ་སྐྱེད་ཟེར་བ་དེ་འོད་ལས་མགྱོགས་ཟེར་ན་འདྲ་མི་འདུག་འོད་དེ་ག་ཚོད་ཀྱི་འགྲོ་ན་ཡང་དུས་ཚོད་དེ་ནར་འགྱངས་ཟེར་ན། ཕར་ང་ཚོ་དགུང་ལོ་ནང་ལ་ཕུ་བརྒྱབ་བསྡད་པ་ནང་བཞིན། ང་ཚོ་དགུང་ལོ་ནང་ལ་ཕུ་བརྒྱབ་པ་ཡིན་ན་དེ་ནས་དབུགས་ལས་དགུང་ལོ་དེ་མགྱོགས་རེད་ཟེར་ས་གང་ཡོད་མ་རེད་པ། ཨོ་དེ་སོང་འདྲ་ཅིག་མིན་འགྲོ་བསམ་ས་འདྲ་ཅིག་གང་ལྟར་ཁོ་རྒྱ་སྐྱེད་པ་ཚོ་དུས་ཚོད་ནར་འགྱངས་ཟེར་བ་རེད་མ་གཏོགས་བེད་ཚུགས་པ་ར་དེ་ནས་འོད་ལས་མགྱོགས་ཅིག་སོང་ཟེར་གང་ཡོད་མ་རེད། དེ་བསམ་ས་འདྲ་ཅིག་ཨོ་དེ་འདྲ་འདྲ་ཅིག་འགྲེལ་བཤད་དེ་ཚོ་ནང་ལ་བལྟས་པ་ཡིན་ན་ཚོར་བདེ་བ་འདྲ་ཅིག་མཐོང་བསྡད་ཡོད། དེ་འདྲ་ཡིན་དུས། གྲུབ་དོན་འདྲ་མ་སོང་ན་ད་འོད་ལས་མགྱོགས་པ་འདྲ་ཅིག་འཇིག་རྟེན་ཁམས་ན་ད་ལྟ་མེད་པ་དེ་ཕལ་ཆེར་ཚན་རིག་པ་དེ་གའི་གི་བཤད་པ་ད་ལྟ་གནས་སྐབས་ཡིན་ན་དེ་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་ཁོ་ག་རེ་ཐོན་ཡོང་ག་རེ་གྲུབ་ཡོང་དེ་ཚོ་དེ་གནས་ཚུལ་ལོགས་ཀ་རེད་པ། དེ་ནི་དེ་འདྲ་ཡིན་དུས་ག་རེ་ཟེར་བྱུང་དེ་མ་འོངས་པ་ལ་ཁོ་མཚན་གཞི་མ་འདྲ་བ་དང་། དེའི་སྟེང་ནས་ཡང་འགྱུར་བ་མ་འདྲ་བ་སླེབས་ཡོང་དུས། འཁྲུལ་བ་འགྲོ་རུང་ཟེར་ན་འདྲ་མི་འདུག་ད་ལྟ་ཤེས་བསྡད་ཡ་དེ་ཏག་ཏག་ནོར་འཁྲུལ་ཡིན་པའི། ཏག་ཏག་ནོར་འཁྲུལ་ཡིན་པའི་ཁྱབ་པ་ཟེར་གི་འགྲོ་གི་ཡོད་མ་རེད་དེ། འཁྲུལ་བ་ནོར་འཁྲུལ་ཡིན་པ་ཏག་ཏག་འགྲོ་བའི་ཁྱབ་པ་ཟེར་གི་ཡོད་མ་རེད། ག་རེ་རེད་ཟེར་རྒྱུ་དེ་འཁྲུལ་བ་འགྲོ་རུང་ཟེར་ཡ་དེ་སྐབས་འགའ་རེ་ལ་ཏག་ཏག་དེ་ནས་འཁྲུལ་བ་འགྲོ་གི་ཡོད་རེད་དེ། སྐབས་འགའ་རེ་ལ་འཁྲུལ་བ་འགྲོ་རུང་ཟེར་ཡ་དེ་ནོར་འཁྲུལ་ཏག་ཏག་མ་སོང་བ་བྱས་ནས་རེད་པ། ད་ལྟ་གི་ཤེས་བཞག་འཇོག་དང་ད་ལྟ་གི་གཏན་ལ་ཕབ་བཞག་འཇོག་དེ། དེ་ནས་དེ་དང་མ་འདྲ་བ་དེ་ལས་རྒྱ་བསྐྱེད་ནས། དེ་ལ་གོང་འཕེལ་གཏོང་ནས་ཟེར་དགོས་རེད་པ། གྲུབ་དོན་གསར་པ་རག་ཡ་དང་སྔ་མ་དེ་ལ་གོ་ལྡོག་སྟེ་ལབ་བསྡད་ཡ་ལ་སོགས་པ། འོ་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འཁྲུལ་བ་འགྲོ་རུང་གང་ག་ལོག་སྟེ་ད་ལྟ་ཤེས་པ་དེ་རྦད་དེ་ཟེར་དགོས་རེད། ནོར་བསྡད་པ་ཤ་སྟག་ཡིན་པ་དེ་ག་མཚོན་ཐུབ་ཡོད་ས་མ་རེད། བསམ་སོང་འདྲ་ཅིག་དེ་འདྲ་འདྲ་ཅིག་ཚོར་བསྡད་ཀྱི་ཡོད།